ལ་དེ་སེམས་ཅན་ཞིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དེ་ནི་ད་རེས་གུ་རུ་རིན་པོ་ཆེ་དེ་གུ་རུ་རིན་པོ་ཆེ་ན་སངས་རྒྱས་རེད། དེ་ཡིན་དུས་བླ་མ་སངས་རྒྱས་བསྒྲུབས་ནས་ཨེ་གང་ལ་གང་འདུལ་གྱི་སེམས་ཅན་ཐམས་ཅད་ཀྱི་འགྲོ་བའི་དོན་ཆེན་དེ་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པ་ཅིག་གི་དོན་དག་བྱེད་དགོས་བསམ་པ་དེ་དེ་སེམས་བསྐྱེད་བྱེད། ད་ང་ཚོ་ཆོ་ག་ག་རེ་བྱེད་དུ་མ་འགྱུར་བ་སེམས་བསྐྱེད་བསམ་པ་དེ། འགྱུར་བ་སེམས་བསྐྱེད་དམ་པ་དེ་དཔེ་གལ་ཆེན་པོ་དེ་ནི། འོ་ད་དེ་རིང་ཀུན་སློང་དེ་འདྲ་ཅིག་ཐོག་ནས་ཀུན་སློང་དེ་འདྲ་ཅིག་དེའི་ཐོག་དེ་མ་གུ་རུ་ལ་སོང་ན་ཟེར་དགོས་མི་དེ་ནི་ད་ཡན་ལག་བདུན་པ་ཟེར་དེ་ལ་ཕྱག་འཚལ་བ་དང་དེ་ནི་འོ་མཆོད་པ་འབུལ་བ། སྡིག་པ་བཤགས་པ། དེ་ནས་འོ་ཇི་སྲིད་ཡར་ལོང་བ་དང་། ཆོས་ཀྱི་འཁོར་ལོ་བསྐོར་བ། གསོལ་བ་འདེབས་པ་ལ་སོགས་ད་དེ་འདྲ་ཅིག་ཐོག་ནས་དེ་ཡན་ལག་བདུན་པ་ཚིག་ཡོང་ཡོད། ད་དངོས་གཞི་གི་ལྷ་གོང་ལ་དེར་དེ་སྤྱིར་བཏང་གི་ད་ཆོ་ག་ནས་བསྟན་པ་ཡིན་ན་བདག་བསྐྱེད་རང་ལྷ་བསྐྱེད་པ་གཅིག་ལ་མདུན་ལྷ་བསྒོམ་པ་དེ་ང་རང་གཉིས་ཡོད་རེད། དེ་ནས་ཡང་བསྡུས་པ་ག་རེ་ལ་རང་བསྐྱེད་ཀྱི་ལྷ་གསོལ་འདེབས་ད་རིང་འདི་ཚིག་བདུན་གསོལ་འདེབས་འདི་གི་བསྡུས་པ་བྱེད་ཡོང་དུས། ངས་ཉམས་ལེན་བྱེད་ཡ་དེ་ལ་གཙོ་བོ་དེ་འདི་རེད། བདག་བསྐྱེད་དེ་རང་དེ་ཐ་མལ་པ་ཐ་མལ་པ་རེད། རང་ཐ་མལ་པ་ནི་རང་གི་མདུན་གྱི་ནམ་མཁའ་ལ་དེ་ནས་ཨོ་རྒྱན་དག་པ་མཁའ་ཀློང་ཡོད་རེད། ཨོ་རྒྱན་དག་པ་ཆེན་པོའི་གཞལ་ཡས་ཁང་། དེའི་སྟེང་ལ་དེ་ནས་འདི་ག་དག་པ་ཨོ་རྒྱན་གྱི་ཡོད་རེད། དེ་དེ་མིན་གདན་ལ་བཀོད་བྱེད་ཀྱི་གཙོ། དེའི་སྟེང་།